ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ད་ཤོག་གུ་སྒང་ལ་རེད་བ། བརྙན་ཐུང་ཅིག་བཟོ་དགོས་བསམ་སོང་། འདི་ག་རེ་ཐོག་ལ་ཡིན་ལབ་ན་རེད་བ། ང་ཚོ་ཊེ་ཝལ་ཌོ་ཀུ་མེན་ཊི་ཡོད་རེད་བ། ཊེ་ཝལ་ཌོ་ཀུ་མེན་ཊི་ད་ལོ་5་ཐིམ་བྱས་ནི་རི་ནིའུ་བྱེད་དགོས་རེད་བ། ད་ད་ལྟ་ང་རང་གི་གནས་སྟངས་འདྲ་བོ་བྱས་རེད་བ། ག་འདྲས་ཆགས་སོང་ན་ད་ང་པི་རི་ཕེག་ཅར་མོན་གླང་རེད་བ། པི་རི་ཕེག་ཅར་དེ་མོན་གླང་ཡིན་དུས་ག་ནས་ད་མ་གཞི་མི་སུ་ཡིན་ནའི་གི་ཌོ་མི་སི་ལེ་ཤན་ཡོད་རེད་བ། ཨ་ནི་ཌི་པཱརޓ་མེན་ཊི་གཅིག་ལ་བསྡད་དཔེ་གལ་ཆེན་པོ་ཞིག་འདུག་ཨ་ནི་ཌི་པཱརޓ་མེན་ཊི་གཅིག་ལ་བསྡད་པ་ཡིན་ན། ཀ་ད་སེ་ཇོ་ཡིན་ན་རེད། ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་ཡིན་ན་རེད་རེད་བ། ཨ་ནི་ཁ་བྱང་ཅན་བྱེད་ཡ་དང་རི་ནིའུ་བྱེད་དེ་ཚོ་དཔེ་མགྱོགས་པོ་རག་གི་འདུག་བ། ད་ངས་ངོ་ཤེས་པ་དེ་འདྲ་ཡོད། ཁ་ཤས་ཝེག་སའེ་བྱས། ཝེག་སའེ་སྔོན་མ་བྱས། ད་ལྟ་ཆ་ལ་ནི་སྡེ་བ་སྤོས་རེད་བ། ཁ་བྱང་བརྗེ་པོ་རྒྱག་མ་ཐུབ། དཔེ་མང་པོ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཌི་པཱརޓ་མེན་ཊི་གཅིག་ནང་བསྡད་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་ང་རང་ཆ་ལ་ཊེ་ཝལ་ཌོ་ཀུ་མེན་ཊི་དེ་ག་འདྲས་རི་ནིའུ་བྱེད་ཡིན་ལབ་ན་རེད་བ། ང་ཚོ་ཨ་ནེབ་ཀྱི་ཨེབ་ལི་ཀེ་ཤན་ནང་ལོགས་ལ་ནི་ཀོན་ཊེག་ཨས་ལབ་ཅིག་འདུག་ང་ངས་འདི་ན་པར་སི་ཀི་རིན་ཤོཊ་བཞག་གི་བཞག་གི་བྱེད་རེད་བ། ཀོན་ཊེག་ཨས་ནང་ཕྱིན་བྱས་རེད་བ། འདི་ནང་ལ་མེ་སེ་ཇི་ཅིག་བྲིས་ཡིན་པ། ཊེ་ཝལ་ཌོ་ཀུ་མེན་ཊི་ནི་རི་ནིའུ་བྱེད་ཐུབ་མི་འདུག་ག་འདྲ་བྱེད་དགོས་རེད་ལབ་ཡིན་པ། ལབ་དུས་ག་ནས་ཁོང་ཚོ་གིས་ཚུར་ལམ་སང་མེལ་སླེབས་འདུག་མེལ་སླེབས་རོགས་ནི་ཁྱེད་རང་མེལ་འདི་ཐོག་ལ་ཨ་ནི་མེལ་དང་ཚང་མ་ངས་དེ་བཞག་རོགས། མོན་གླང་འདྲ་བོ་ཡིན་ན་ཨེ་འདྲ་རེད་ཤག་ཁྱེད་རང་ཚོ་ཌི་པཱརޓ་མེན་ཊི་ག་པར་བསྡད་ཀྱི་ཡོད་ན་གི་ཨ་ནེབ་ཨེ་ཀའུན་ཊི་འདི་མི་ཚང་མ་གཅིག་པ་རེད་བ། དེ་ཡིན་དུས་ཀོན་ཊེག་ཨས་ལབ་དང་ཕྱིན་བྱས་ནི་མེ་སེ་ཇི་འདྲ་བོ་བྲིས་པ་ཡིན་ན་ཁོང་ཚོ་གིས་ཏག་ཏག་ལན་རྒྱག་གི་རེད་བསམ་གྱི་འདུག་རོགས། ཨ་ནི་འདི་ཏིས་གལ་ཆེན་པོ་རེད་ཤག་ག་ཅི་ལབ་ན་མི་མང་པོ་ཅིག་གིས་ང་ལོ་5་ཧ་ཅིག་རྗེས་ལ་ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་འདི་ཐིམ་འགྲོ་གི་འདུག་ག་འདྲས་རི་ནིའུ་བྱེད་དགོས་རེད་ལབ་འགྲོ་གི་ཡོད། ད་མོན་གླང་འདྲ་བོ་ཡིན་ན་ཟླ་བ་3་ཡོད་ནའི་གི་ཕལ་ཆེར་འགྲིག་ཤག་ད་ངས་ཁ་ཅིག་འདི་སྤྱི་ཟླ་5་པ་ནང་ལ་ཨེག་སི་པ་ཡར་ཆགས་ཀྱི་རེད། དུས་ཚོད་རྫོགས་ཀྱི་རེད། ཁ་སང་ངས་བདུན་ཕྲག་3་སྔོན་ལ་རི་ནིའུ་བྱས་སྤྲད་ཡིན་པ། ད་ད་ལྟ་ཆ་ལ་ལན་ཁ་ཤོར་ལ་ནི་འདི་སླེབས་ཚར་སོང་། རི་ནིའུ་བྱས་ཚར་ཡིན་ལབ་འགྲོ། ཨ་ནི་ཨི་མེལ་ཅིག་སླེབས་འདུག་བ། ཨི་མེལ་འདི་མཉམ་དུ་ལ་ནི་ཡི་གེ་ཅིག་བྲིས་ཤག་ཨ་ནི་ཕོམ་ཤོག་དེ་ཊེ་ཝལ་ཌོ་ཀུ་མེན་ཊི་རེད་ད་རི་ནིའུ་བྱས་ལ་ནི་རེད། ད་ང་ཚོ་དེ་མོན་དེ་བྱས་ཀྱི་ཕོམ་ཤོག་ཅིག་ཡོད། སྔོན་མ་སྔོན་མ་ད་ག་རང་རེད་ཤག་ཁོང་ཚོས་ག་བྲིས་འདུག་ལབ་ན་ཡི་གེ་དེ་ཡང་ད་སི་ཀི་རིན་ཤོཊ་རྒྱག་ནས་དེ་བཞག་ཡ་ཡིན་ད་རེད་བ། ཚང་མ་ཨ་ནི་དེ་ལ་ཕོམ་ཤོག་དེ་རྒྱང་པར་ཅིག་སྦྱར་རེད་བ། ཨ་ནི་ཏམ་སྒོར་མོ་ད་45། ང་ཚོ་ལོ་5་ཁ་ཅིག་ཡིན་དུས་སྒོར་མོ་45་ཏམ་རེད་དོ། སྒོར་མོ་45་ཏམ་དེ་ཨ་ནི་དེ་ནང་ལ་ཚང་མ་ག་ལབ་དགོས་རེད། སི་ཀེན་བྱས་རེད་བ། ཨ་ནི་དཔེ་དེབ་བཟོས། ཨ་ནི་ཁོང་ཚོ་གི་ཨི་མེལ་དེ་ལ་ཨ་ནི་ཡི་གེ་ཆུང་ཆུང་ཞིག་བྲིས་རེད་བ། ངས་ཁ་ཅིག་དེ་ཨེག་སི་པ་ཡར་དེ་འདྲ་དེ་འདྲ་ཆགས་འགྲོ་གི་འདུག་ཨ་ནི་ང་ཁ་ཅིག་རི་ནིའུ་བྱེད་དགོས་འདུག་ཡིག་ཆ་ཚང་མ་དེ་བཏང་བཞག་ཡོད་ལབ་འདྲ་བོ་བྲིས་རེད་བ། ཨ་ནི་ཁོང་ཚོས་སྤྱིར་བཏང་དེ་བྲིས་ཤག་ཡིག་ཆ་ཚང་མེད་པ་ཡིན་ན་ཨ་ནི་རི་ཕིའུ་སི་བྱེད་ཀྱི་རེད་ལབ་ནས་བྲིས་ཤག་རེད་བ། ཕོམ་ཤོག་དེ་ག་འདྲའི་སླེབས་ཀྱི་ཡོད་མེད་དེ་ངས་དེ་བྲིས་དགོས་རེད་བ། སྤྱིར་བཏང་པི་རི་ཕེག་ཅར་སོ་སོ་ལ་ཡང་ཕོམ་ཤོག་དེ་ཁག་ཁག་ཡོད་རེད་དོ། ད་ང་ཚོ་ཕོམ་ཤོག་དེ་སྒང་ལ་ཡིན་ན་པི་རི་ཕེག་ཅར་དེ་སི་ནེ་མན་ལབ་ནས་བྲིས་འདུག་དེ་ནང་བཞིན་པི་རི་ཕེག་ཅར་ཚང་མ་ལ་ཕོམ་ཤོག་དེ་ཁག་ཁག་ཡོད་རེད་བསམ་གྱི་འདུག་ཨ་ནི་ཕོམ་ཤོག་དེ་ཚུར་སླེབས་རེད་བ། ལ་ཁོ་རང་ཚོ་གི་མེལ་གྱི་བ་ལ་དཔེ་དེབ་སྦྱར་ནས་ཚུར་བཏང་གི་འདུག་རེད་བ། འདི་མར་པི་རིན་ཊི་ཨའུ་ཊི་བྱས། ཨ་ནི་རྒྱང་། ཨ་ནི་རྒྱང་བྱས་ཨ་ནི་ཕར་རང་འཇགས་བཏང་ཡ་རེད་ཤག་ཨ་ནི་ཕོམ་ཤོག་འདི་ནང་ལ་ཕོམ་ཤོག་གཅིག་རེད་བ། འདིར་ཤག་པེ་ཇི་གཉིས་པ་འདི་རེད་བ། སྤུ་གུ་ཁ་ཅིག་གལ་སྲིད་སྤུ་གུ་མའི་ནོར་ཡིན་ན་རེད་བ། ཨན་ཌར་18་ཡིན་ན་རྒྱང་ཡ་རེད་ཤག་ཨན་ཌར་18་མེད་ན་ཡང་རྒྱང་དགོས་མི་འདུག་རེད་བ། ད་ལྟ་ངའི་བུ་ཁ་ཅིག་སྤྱི་ཟླ་8་པ་ལ་ཨེག་སི་པ་ཡར་ཆགས་ཀྱི་རེད་བ། ཆགས་དུས་ག་ནི་ངས་འདི་གཅིག་པ་གཅིག་རྐྱང་རྒྱང་ནས་བཏང་ཡིན་པ། ཁྱོད་བུ་ཁ་ཅིག་ད་ལྟ་སྤྱི་ཟླ་8་པ་བར་དུ་ཝེ་ལི་ཌི་ཊི་འདུག་ཨ་ནི་ད་རི་ནིའུ་ཆགས་ཀྱི་མ་རེད་ལབ་ནས་ཚུར་ལབ་ཤག་རེད་བ། དེ་ཡིན་དུས་ད་ངས་ཁ་ཅིག་སྤྱི་ཟླ་5་པ་ལ་ཡིན་དུས་ཁོང་ཚོས་ཨེག་སེབ་བྱེད་རེད་བ། ཨ་ནི་དེ་ལ་པར་སྦྱར། ད་ཏམ་ཕི་སི་ཀལ་ཡོད་རེད་བ། ཨི་ལེག་ཊོ་ནིག་ཏམ་ཨི་ལེག་ཊོ་ནིག་སྒོར་མོ་45་བྱས་པ་དེ་མཉམ་དུ་པུ་ར་ཚང་མ་པར་བཏང་ཡོད་རེད་བ། བཏང་དུས་སྒང་ལ་ཨ་ནི་ཁོང་ཚོས་ཨེག་སེབ་བྱས་ཤག་ཨ་ནི་ད་ཀ་ད་སེ་ཇོ་འདྲ་བོ་ཡིན་ན་ཁྱོད་ཁ་ཅིག་ཀ་ད་སེ་ཇོ་གྲ་སྒྲིག་ཆགས་ཤག་ཨ་ནི་ཁོ་རང་ཚོ་གི་ཝེབ་སའིཊ་ནང་འགྲོ་བྱས་ར་འདེའུ་ལེན་ནས་ཤོག་འདི་འདྲ་ལབ་ཀྱི་འདུག་བ། ད་འདི་ག་རེ་ཟ། ཊེ་ཝལ་ཌོ་ཀུ་མེན་ཊི་འདྲ་བོ་ཡིན་ན་ཁོ་རང་ཚོ་རང་གིས་ཚུར་ལེན་ག་ཤོག་ལབ་ཀྱི་འདུག་ད་ངས་ཁ་ཅིག་འདྲ་བོ་ཡིན་ན་ཚུར་མེལ་སླེབས་ཤག་རེད་བ། ད་མེལ་དེ་ངས་དེ་བཞག་ཡ་ཡིན་རེད་བ། གཟའ་ལྷག་པ་ཆུ་ཚོད་ཏ་རིག་7་རེད་བ། ཕྱི་ཟླ་2་པ་ཆུ་ཚོད་2་པར་ཤོག་ལབ་ཤག་ཨ་ནི་འོ་ཕྱིན་ཊེ་ཝལ་ཌོ་ཀུ་མེན་ཊི་རི་ནིའུ་བྱེད་སྟངས་བྱོས་རོགས། ཨ་ནི་གཙོ་བོ་ཨ་ནེབ་ནང་ལོགས་ལ་ཀོན་ཊེག་ཨས་ནང་འགྲོ་བྱས་མེ་སེ་ཇི་བྲིས་ད་རོགས། ཁོང་ཚོ་ཏག་ཏག་པི་རི་ཕེག་ཅར་གྱིས་ཁྱེད་རང་ཚོ་ལ་ལན་རྒྱག་གི་རེད་བསམ་གྱི་འདུག་འདི་མི་མང་པོ་ཅིག་ད་ཚོགས་པ་ནང་ཡིན་ན་རེད། ག་བ་ཡིན་ནའི་ང་ལ་ཟུར་ལ་འབྲེལ་བ་བྱས་ནས་ཉག་ཅིག་དུས་ཚོད་རྫོགས་སོང་། ག་འདྲའི་རི་ནིའུ་བྱེད་དགོས་རེད་ལབ་མཁན་དེ་འདྲ་འདུག་རོགས། ཏན་ཏན་ཁྱེད་རང་ཚོ་ཨ་ནེབ་ནང་ལ་ཕྱིན། ཨ་ནི་ཀོན་ཊེག་ཨས་ལབ་དེ་ལ་མེ་སེ་ཇི་བྲིས་ད་རོགས། ཚུར་ཏག་ཏག་པི་རི་ཕེག་ཅར་གྱིས་ནི་ག་འདྲ་བྱེད་དགོས་ཡོད་མེད་དེ་ལན་ཏག་ཏག་རྒྱག་གི་རེད་བསམ་གྱི་འདུག་ང་འདྲ་བོ་ཡིན་ན་དེ་འདྲ་རང་ཆགས་སོང་རོགས། ཨ་ནི་འོ་བྱས་ནས་བརྙན་ཐུང་འདི་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ཚང་མ་ལོ་ཕན་ཐོགས་ཡོང་བའི་རེ་བ་ཡོད། ལགས་སེ། ཨ་ནི།